ང་རང་རང་གི་ངོ་ཤེས་པ་ནང་ལས་དེ་འདྲ་ཁ་ཤས་ཡོད། འཛིན་གྲྭ་11་12་ཐོན། མཐོ་རིམ་སློབ་གྲྭར་ཕྱིན། BA BSc རབ་གང་ཡིན་རུང་བྱས། དེ་འདྲའི་གཅིག་ནས་ཨ་ནི་བསམ་བློ་ནང་གློ་བུར་གཅིག་ལ། ག་རེ་ཡིན་ན་ད་ང་ཚོ་བོད་པའི་སྐད་ལ་ཡ་ངེས་འབྱུང་སྤུ་སུད་ཟེར་གི་རེད། ངེས་འབྱུང་སྤུ་སུད་ཅིག་ད་ཡིན་མིན་གང་ཞིག་འདི་གང་ལྟར་ཡང་བསམ་བློ་ནང་གཅིག་གི་གློ་བུར་གཅིག་ནས་ཡ་ཚོར་སྣང་རབ་མི་འདྲ་རེ་བྱུང་ནས་ཐབས་ཆག་དགུ་ཆག་ལ་གྲྭ་པ་བྱས། སྐྲ་ཡག་ཐག་ཆོད་གཉིས་སྐྱིད་པོ་ཡོད་པ་ཚོས་ལམ་སང་བར་ནས་གྲྭ་པ་བྱས། གྲྭ་པ་བྱས་ནས་ཟླ་བ་ལྔ་དྲུག་ཅིག་ལ་ཡང་སྐྱ་བབས། དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ངེས་གཏན་མེད་པའི་ཅིག་ག་རེ་བྱེད་དགོས་ཡིན་ན་བསམ་པའི་ཚོར་སྣང་རབ་ཅིག་གི་ཡོད་བསྡད་པ་ཅིག་དེ་ང་ཚོ་གཞི་རྟེན་མེད་པའི་རྩ་བ་མེད་པའི་བཀོག་བཞག་པའི་རྩ་བ་བཀོག་བཞག་པའི་མི་རིགས་གཅིག་གི་ལས་དབང་རང་བཞིན་གྱི་འདུག་ཆགས་འགྲོ་རེད་བསམ་གྱི་འདུག་ང་ཚོ་བསྡད་ས་དེ་ང་ཚོའི་རྩ་བ་ཡིན། ང་ཚོའི་ཕ་ཡུལ་ཡིན་བསམ་དེ་དྲན་མ་ཐུབ་པ་བྱས། ཨ་ནི་ང་ཚོའི་བསྡད་ས་དེ་ང་ཚོའི་ཕ་ཡུལ་དེ་ག་འདྲས་ཡིན་པ་བྱས་མ་ཤེས་པ་བྱས། དེ་འདྲ་ཡིན་དུས་ག་ཁྱེད་རང་ཚོ་ག་རེ་ཟེར་ང་ཚོའི་འདི་པོ་སི་ནང་ཇ་བི་གཏོང་མཁན་དེ་འདྲ་ཡོད་མེད་གང་ཞིག་ཇ་བི་གཏོང་མྱོང་མཁན་ཡིན་ན་ཧ་གོ་གི་རེད། ཇ་བི་ཟེར་ཡ་བཏང་པའི་སྐབས་ལ་ཡ། སྐུད་པ་དེ་མ་ཆད་བར་དུ་ཇ་བི་གི་རླུང་གི་ནང་འགྲོ་སྟངས་དེ་ཁོ་གཅིག་གི་ཏག་ཏག་རེད་ཅེས་དེ་བྱས་ཡོད་རེད། ག་རེ་ཟེར་དགོས་རེད། སྟངས་འཛིན་བྱས་ཡོད་རེད། ཏོག་ཙམ་དུ་ཕྱོགས་འགྲོ་གི་འདུག་ན་སྐུད་པ་འཐེན་འཐེན་བྱས་ནས་ཇ་བི་དེ་ལས་གཏོང་མཁས་ལོས་ཞེ་དྲག་ཡོད། གཏོང་མཁས་པོ་བྱུང་པ་ཡིན་ན་དཔེ་ཁ་ཐུག་ཞེ་པོ་ཅིག་ནས་ཡ་གཏོང་ཐུབ་ཡ་ཅིག་ཡོད་རེད། ད་ཁོ་སྐུད་པ་དེ་ཆད་སོང་ན་ཨ་ནི་ཁོའི་འགྲོ་སྟངས་དེ་ནས་ཨ་ནི་དཔེ་དུ་ད་ལྷ་པའི་དགའ་གི་རེད་མ་གཏོགས་ཨ་ནི་སྐུད་པ་ཆད་པ་དེ་ཁོ་འདི་འདྲ་འདྲ་འདྲ་བྱས་ནས་ཟག་འགྲོ་གི་རེད། བྱས་ཙང་ད་ལྟ་ང་ཚོས་ན་གཞོན་མི་རབས་གཉིས་པ་དང་མི་རབས་གསུམ་པ་དེ་བྱས་ཏེ་སྐུད་པ་ཆད་པའི་ཇ་བི་གི་བཟོ་འདྲ་ཅིག་གཅིག་བྱས་ན་ཁྱེད་རང་ཚོ་དེ་ག་རེ་ཟེར་དེ་ཕོག་ཡོད་འགྲོ། གང་ལྟར་དེ་དངོས་གནས་དཀའ་སྤྲད་པ་ཏང་གི་བཟོ་འདྲ་ཅིག་ད་སྐུད་པ་ཆད་པའི་ཇ་བི་དེ་ག་པར་ཟག་འགྲོ་ཡོད། ཧ་ལམ་ཚོད་ཐིག་ཁག་པོ་ཞེ་དྲག་རེད། ད་ལྷ་པའི་རྒྱབ་ཕྱོགས་ལ་ཞེ་དྲག་རག་ལས་བསྡད་ཡོད་རེད། སྐུད་པ་ཆད་པའི་ཇ་བི་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྩ་བ་དེ་བརླག་སོང་རེད་པ། རྐང་པ་བཞག་ས་གི་སྡིངས་ཆ་དེ་བརླག་སོང་རེད། དེ་བྱེད་དུས་སྐབས་ལ་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་འདྲས་ཀྱི་མའིན་སེཊ་ཅིག་སླེབས་པའི་སྐབས་ལ་ཡ། བྱས་ཙང་ཁ་སང་ངས་ཞུས་པ་དེ་རེད། Self grounding, novelty, self grounding, violence, synonym to modernity ཟེར་ཡ་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། ཐག་རིང་པོ་ཅིག་ནས་མར་ཡོང་པའི་ཡང་དག་པའི་སྲོལ་རྒྱུན་ཅིག་ཆད་ནས། ཨ་ནི་སྐུད་པ་ཆད་པའི་ཇ་བི་གི་བཟོ་འདྲ་ཅིག་ཆགས་འགྲོ་དུས་སྐབས་ལ། ཨ་ནི་སོ་སོ་སོའི་མ་ལངས་པ་ཐབས་མེད་པ་རེད། ད་self grounding མ་བྱས་རང་བྱས་ཆགས་འགྲོ་བ་རེད། བྱས་ཙང་དེ་བྱས་དུས་སྐབས་ལ་ཡ་ཨ་ནི་གསར་པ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 ་རབ་ཅིག་དེ་རིང་ཡོད་པ་དེ་སང་ཉིན་མི་འགྲིག་མཁན། སང་ཉིན་ཡོད་པ་དེ་གནངས་ཉིན་མི་འགྲིག་མཁན། ཨ་ནི་ཁྲོམ་གྱི་ནང་ལ་སྟོད་ཐུང་གོས་ཐུང་གི་བཟོ་ལྟ་ར་བ་ག་དུས་འགྱུར་བ་ཕྱིན་སོང་པ་ཡིན་ནའི་སོ་སོ་སྟོད་ཐུང་གོས་ཐུང་ཟས་དང་མ་ཟས་ཀྱི་སྐད་ཆ་ཁྱོན་ནས་བཤད་མ་དགོས། ཨོ་ད་དེ་འགྱུར་བ་ཕྱིན་ཚར་ཤག་ཁྲོམ་ནང་འགྱུར་བ་ཕྱིན་དུས་ང་ཡང་ཅིག་གསར་པ་ཅིག་མ་ཉོས་པ་ཐབས་ཡོད་མ་རེད་བསམ། ད་ཉོ་ཡ་མེད་པ་ཡིན་ན་གོས་ཐུང་རྙིང་པ་བྱས་ཏེ་ཡང་བསྐྱར་སེམས་ཤུགས་བརྒྱབ་བྱས་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡ་དེ། དེ་རེད། ག་རེ་ཟེར་དགོས་རེད། རྐང་པ་བཙུགས་ས་མེད་པའི་རྟགས་མཚན་ཆེ་ཤོས་ཅིག་དེ་རེད། བྱས་ཙང་དེ་འདྲས་ཀྱི་གནས་བབ་ཅིག་འོག་ལ་ད་ལྟའི་ང་ཚོའི་སྤྱི་ཚོགས་དེ་འགྲོ་གི་ཡོད་དུས་སྐབས་ལ་ཡ། ཨ་ནི་ཡ་རབས་དང་བཟང་སྤྱོད་ཀྱི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ན། ཨ་ནི་འདི་ག་རེ་ཟ། བརྟག་དཔྱད་བྱེད་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་གི་མེད་པ་ཡིན་ན། ཨ་ནི་ད་ལྟ་དེ་དཔེ་དེ། ཕྱོགས་གཏོར་བའི་མགྲོན་པོ་ཟེར་ཡ་དེ་རང་བྱེ་ཐང་ནང་ལ་ལམ་ཁ་བརླག་བསྡད་མཁན་ཁ་ཤས་ཀྱིས་ཨ་ནི་ཡོང་མཚམས་ཅིག་ལ་ཡ། སོ་སོའི་བསམ་བློ་ནང་ནས་ཕར་ལོག་འགྲོ་གི་ཡོད། སོ་སོའི་ད་དང་པོ་ཡོང་ས་དེ་ནས་ཕར་ལོག་འགྲོ་གི་ཡོད་བསམ་གི་ཡོད་ནའི་རེད། ཡང་མིན་ན་ག་པར་འགྲོ་ས་དེ་ནས་འགྲོ་གི་ཡོད་བསམ་པ་གང་ཞིག་བྱས་ན། ཨ་ནི་ཕ་གི་པའི་ཕྱོགས་བརླག་ནས། ཨ་ནི་པའི་ ག་ཅི་ཀུ་ལོ་གཞན་པ་ཁྱོན་ནས་འགྲོ་མ་དགོས་ས་ཅིག་ལ་ཡ་ཁྱོན་ནས་མཐའ་མེད་ས་ཅིག་ལ་ཡ་ཕྱིན་བྱས་ནི་ལམ་སྟོར་སྲིད་པ་ཅིག་རེད་པ། བྱས་ཙང་ད་ལྟའི་ང་ཚོའི་མི་རབས་གསུམ་པ་བཞི་པ། མི་རབས་གཉིས་པ་མི་རབས་གསུམ་པ་བཞི་པ་ཚང་མའི་ནང་དེའི་དཀའ་ངལ་འདི་ཡོད་བསྡད་པའི་སྐབས་དེ་རེད། བྱས་ཙང་ང་ཚོའི་བཟང་སྤྱོད་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ནས་དྲི་བ་དེ་ལ་ཡ། ལན་དེ་རྡོག་རྡོག་རེ་བརྒྱབ་ཡིན་ན་སྐད་ཆ་མང་པོ་བཤད་མ་དགོས་པ་ཅིག་ལན་རྡོག་རྡོག་རེ་བརྒྱབ་ཡིན་ན། སྐུད་པ་ཆད་པའི་ཞ་བི་ནང་བཞིན་ཅིག་ཆགས་ཡོད་རེད་ཟེར་ཏེ་དེ་སྡོམ་ཆེན་པོ་ཅིག་བརྒྱབ་བཞག་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། དེ་བྱས་དུས་སྐབས་ད་ང་ཚོས་ཡིན་གཅིག་མིན་གཅིག་སྐུད་པ་དེ་མཐུད་དགོས་པ་རེད་ད། བཟང་སྤྱོད་བསླབ་མཁན་ཚོ་ཡིན་ནའི་སྐུད་པ་དེ་མཐུད་དགོས་པ་རེད། བཟང་སྤྱོད་བྱེད་འདོད་ཡོད་མཁན་ཚོ་ཡིན་ནའི་སྐུད་པ་དེ་མཐུད་དགོས་པ་རེད། ད་སྐུད་པ་དེ་མཐུད་ཡག་ལ་ག་འདྲས་ཟེར་ནས་མཐུད་དགོས་རེད་ཟེར་ན། ཡ་རབས་ཟེར་ཡག་དེ་ག་པར་ལབ་ཀྱི་ཡོད་རེད། བཟང་སྤྱོད་ཟེར་ཡག་དེ་ག་པར་ལབ་ཀྱི་ཡོད་རེད། དེ་ངོས་འཛིན་བྱེད་སྟངས་དེ་ཏག་ཏག་བསྡད་ཐུབ་ཡག་ཅིག་ད། དེ་ངོས་འཛིན་བྱས་པའི་སྐབས་ལ། ང་ཚོའི་སྲོལ་རྒྱུན་ནང་བཞིན་བཤད་པ་ཡིན་ན། རིགས་པའི་རྒྱུ་མཚན་དང་ལྡན་པ་ཅིག་རིགས་པ་ཡང་དག་གིས་སྒྲུབ་ཐུབ་པ་ཅིག་གི་གནས་ལུགས་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རིགས་པས་སྒྲུབ་མ་ཐུབ་པ་ཡིན་ན། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ལུང་རྐྱང་རྐྱང་དྲངས་བསྡད་པ་ཡིན་ནའི་དེ་ཕན་ཐོགས་གང་ཡང་ཡོད་མ་རེད། སྟོན་པ་རང་ཉིད་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡིས་གསུངས་ཡོད་རེད་མ་གཏོགས། སངས་རྒྱས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཆ་བཞག་དགོས་ཙང་གསུངས་ཡོད་མ་རེད། གུས་ཕྱིར་མིན་ཟེར་བའི་ཚིག་ཐག་གཙང་མ་བཅད་ནས། སྟོན་པ་ལ་གུས་པ་ཡོད་པའམ། སྟོན་པ་ལ་ཤ་ཞེན་ཡོད་པའི་རྒྱུ་མཚན་གྱིས། སངས་རྒྱས་ཀྱིས་གསུངས་ཡོད་རེད་ཟེར་ནས་ལུང་དྲངས་ནས་བསྒྲུབས་བསྡད་པ་ཡིན་ན། ད་ང་ཚོ་བོད་པའི་གནའ་སྔ་མོའི་གཏམ་དཔེ་དེ་ཆགས་འགྲོ་གི་རེད། ཨ་ཕའི་ཁ་ཕོར་གཙང་ཞེན་ཅན་ཟེར། སོ་སོའི་པ་ཕའི་ཕོར་པ་དེ་གཙང་མ་ཞེ་པོ་ཅིག་ཡིན་བསམ། གཙང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ངའི་པཱ་ལགས་ཀྱི་ཕོར་པ་རེད་ཟེར་དེ་མ་གཏོགས་གང་ཡང་ཡོད་མ་རེད། བྱས་ཙང་དེ་ཧ་ཅང་གི་རྒྱུ་མཚན་སྐྱོ་པོ་རེད། བྱས་པ་ཡིན་ཙང་རིགས་པ་དང་མཐུན་པ་ཅིག་ད་རེས་སང་ཉིན་ཁྱེད་རང་ཚོས་སྐད་ཆ་བཤད་སྟངས་ནང་བཞིན་ཅན་བཤད་པ་ཡིན་ན་ཚན་རིག་དང་མཐུན་པ་ཞིག་དགོས་རེད། སའེན་ཊི་ཕིག་སའེན་ཊི་ཕིག་རེད་ལབ་དུས་སྐབས་ཁྱེད་རང་ཚོ་ལམ་སང་དོགས་དད་པ་བྱེད་ཀྱི་རེད་བ། ཨོ་ད་དེ་སའེན་ཊི་ཕིག་ཡིན་ན་ཡིན་དང་ཡིན་ཟེར་དེ་ནས་བརྟག་དཔྱད་བྱེད་ཡག་གི་ག་རེ་ཟེར་དགོས་རེད། འདུན་པ་རེ་དེ་རྫོགས་འགྲོ་ཡག་གི་ཉེན་ཁ་ཡོད་རེད། འཇིག་རྟེན་འདིའི་ནང་ལ་ཡ་ཆོས་ལུགས་ཁག་གིས་སྤེལ་བའི་རྨོངས་དད་ལས། 100%ཐམ་པ་མང་ཅིག་གི་རྨོངས་དད་དེ་སུས་སྤེལ་ཡོད་རེད་ཟེར་ན་ཚན་རིག་པས་སྤེལ་ཡོད་རེད། ཚན་རིག་པས་སྤེལ་བའི་རྨོངས་དད་དེ་རྨོངས་དད་ཀྱི་ནང་ནས་ཉེན་ཁ་ཆེ་ཤོས་དེ་རེད། ཚབས་ཆེན་གྱི་རྨོངས་དད་དེ་རེད། དེ་ཧ་མ་གོ་བ་ཡིན་ན་ཉེན་ཁ་ཞེ་དྲག་ཡོད་རེད། བཟང་སྤྱོད་ཀྱི་ཐོག་ལ་བཤད་དུས་སྐབས་ལ་ཡ། སའེན་ཊི་ཕིག་གི་རི་ཟན་ཡོད་པ་ཡིན་ན། ཚན་རིག་དང་མཐུན་པའི་རྒྱུ་མཚན་ཡོད་པ་ཡིན་ན། སྟབས་བདེ་པོ་བྱས་ནས་ཁས་ལེན་ཐུབ་མཁན་གྱི་མི་དེ་འདྲ་ཡིན་པ་ཡིན་ན་དེ་འགྲིག་ཡོད་རེད། ཚན་རིག་གི་བརྟག་དཔྱད་བྱེད་སྟངས་ཀྱི་ལམ་དེ་ཡག་པོ་ཞེ་དྲག་རེད། མཚམས་མཚམས་ནོར་འགྲོ་ཡོད་རེད་མ་གཏོགས་ཅིག་མང་ཆེ་བ་scientific research or scientific query system དེ། ལམ་སྲོལ་དེ། ཐབས་ལམ་དེ། the method དེ་ཏན་ཏན་ང་ཚོས་ལེན་དགོས་ཡ་ཅིག་རེད། ལེན་འོས་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་མཚན་ཉིད་ལྟ་མཁན་གྱི་གྲྭ་པ་དེ་ཚོས་ཚན་རིག་ཤེས་དགོས་རེད་ཟེར་ནས་གསུང་ཡག་གི་རྒྱུ་མཚན་དེ་རེད། ཚན་རིག་མ་ཤེས་པ་ཡིན་ན་ང་ཚོ་མཚམས་རེ་གཙང་ཆུ་ནས་ཐར་ཀྱང་ཡུལ་ཆུ་ནས་མ་ཐར་ཟེར་ཡག་གི་དཔེ་རབ་བྱས་ནས། ཆོས་མངོན་པའི་རྣམ་གཞག་རྒྱ་ཆེན་པོ་ཞེ་དྲག་ཤེས་མཁན་དེ་ཚོ་ཡང་། དོན་དག་ཁ་ཤས་ཁ་ཤས་ལ་རྒྱབ་ཆུང་ཆུང་དེ་འདྲ་ལབ་ཡོང་ན་དེ་འདྲ་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ ཕར་བཤད་པའི་སྐབས་ལ་ཚན་རིག་པ་མཐུན་པ་ཞིག་བཤད་ཐུབ་ཡག་གི་ཆེད་དུ། སོ་སོ་བརྟག་དཔྱད་བྱེད་པའི་སྐབས་ལ་ཚན་རིག་པའི་བརྟག་དཔྱད་བྱེད་སྟངས་དེ་ང་རང་ཚོར་ཚུར་ཕན་ཐོགས་ཡོང་ཡག་གི་ཆེད་དུ། ཚན་རིག་སྦྱང་དགོས་རེད་གསུངས་པ་དེ་རླབས་ཆེན་གྱི་དགོངས་གཞི་རེད། བྱས་ཙང་ཚན་རིག་དང་མཐུན་པའི་རྒྱུ་མཚན་བརྗོད་པ་ཡིན་ནའི་འགྲིག་ཡོད་རེད། ན་གཞོན་ཚོའི་ནང་ལ་ཚན་རིག་ལ་དགའ་མོས་ཡོད་མཁན་གྱི་རིགས་དེ་འདྲ་ཡིན་པ་ཡིན་ན། གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ཡང་ཚན་རིག་དང་མཐུན་པ་ཞིག་ནས་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། བྱས་ཙང་ང་ཚོའི་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་དེ་རིགས་པས་སྒྲུབ་ཐུབ་པའི་གནས་སྟངས་གཅིག་གི་ཐོག་ལ་འགྲོ་དགོས་ཀྱི་རེད་མ་གཏོགས། ལད་ཟློས་བྱས་ནས་འགྲོ་ཡག་དེ་གིས་རྩ་བ་ཉིད་ནས་འདང་གི་ཡོད་མ་རེད། དེ་ང་ཚོ་ལམ་ལོག་པ་ལ་ཁྲིད་ཀྱི་རེད་མ་གཏོགས་ལམ་ཡང་དག་པ་ཅིག་ལ་ཡ་རྩ་བ་ཉིད་ནས་ཁྲིད་ཀྱི་མ་རེད། ད་རིགས་པ་དང་མཐུན་པའི་ཡ་རབས་དང་མ་རབས། བཟང་སྤྱོད་དང་ངན་སྤྱོད་ཀྱི་ཁྱད་པར་ག་འདྲས་ཅིག་གཅིག་རེད་གསུངས་པ་ཡིན་ན། བོད་ཀྱི་གཞུང་ལུགས་དེ་ཚོའི་ནང་ལོགས་ལ་ཆེད་དུ་མངགས་ནས་དེའི་ཐོག་ལ་ཟུར་འདོན་བྱས་ནས་རབ་ཏུ་བྱེད་པ་རྩོམ་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ཡ་རབས་བརྟག་པ་ཟེར་ཡ་དེ་ཟུར་དུ་རང་བཏོན་ནས་ཡོད་རེད། ལུགས་ཀྱི་བསྟན་བཅོས་མང་པོའི་ནང་ལ་ཡ་རབས་བརྟག་པའི་ཡ་རབས་དང་མ་རབས་ཀྱི་དབྱེ་བ་ཕྱེ་སྟངས་དང་བརྟག་དཔྱད་བྱེད་སྟངས་དེ་རྒྱུ་མཚན་ག་རེ་ཡིན་པ་དེ་བྱས་ཏེ་གཟིགས་ཀྱི་རེད། བཟང་སྤྱོད་དང་ངན་སྤྱོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་བྱས་ཏེ་གཟིགས་ཀྱི་རེད། ད་དེ་ཚོ་ཞེ་དྲག་གི་རྒྱ་ཆེན་པོ་རེད། ང་ཚོ་མིའི་ཤེས་རྒྱ་གི་མཐའ་རྒྱ་གཅོད་མ་ཐུབ་མཁན་གྱི་མི་དེ་ཚོས། ཡང་མིན་ན་གཞུང་ལུགས་ཆེན་པོ་ལ་མི་ལྟ་མཁན་གྱི་མི་དེ་ཚོས་ག་འདྲས་བྱས་ནས་ཡ་རབས་མ་རབས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། བཟང་སྤྱོད་ངན་སྤྱོད་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། དྲིས་པ་ཡིན་ན། ང་ཚོའི་སྲོལ་རྒྱུན་གྱི་ཡ་རབས་མ་རབས་དང་བཟང་སྤྱོད་ངན་སྤྱོད་ལ་ལྟ་སྟངས་དེ་ཞེ་དྲག་གི་སྟབས་བདེ་པོ་རེད། རྙོག་དྲ་གང་ཡང་ཡོད་མ་རེད། ང་ཚོ་གང་ཟག་བྱེ་བྲག་པ་སོ་སོས་འགན་ལེན་དགོས་ཡག་གི་གནས་སྟངས་ཅིག་རེད་མ་གཏོགས། མི་གཞན་པ་གཅིག་གིས་རོགས་པ་མ་བྱས་པ་ཡིན་ན། མི་གཞན་པ་གཅིག་གིས་ཡང་མིན་ན། གཅིག་གིས་རྟོག་པས་བཏགས་པའི་སྐྱེས་བུ་ཞིག་གི་བློ་ཡི་གཡོ་བ་སྔོན་དུ་མ་སོང་ན། ཤིང་གི་ལོ་མ་གཅིག་མགོ་ལྕོག་བཏང་གི་མ་རེད་ཟེར་ཡག་གི་བསམ་ཚུལ་དེ་ང་ཚོ་ལ་ཡོད་མ་རེད། དེ་ཚོ་དང་བསྟུན་པ་ཡིན་ན་ང་ཚོ་ནང་པ་བཅས་དེ་ཞེ་དྲག་གི་དེང་རབས་ནང་བཞིན་བཤད་པ་ཡིན་ན་རེ་ཤི་ནལ་ཚ་ཤོས་དེ་རེད། རེ་ཤི་ན་ལི་ཊི་ང་ཚོ་མཉམ་དུ་ལ་སྲོལ་རྒྱུན་དུ་མཉམ་དུ་ཡོད་རེད་མ་གཏོགས། དེ་རིང་སང་ཉིན་ང་ཚོས་རེ་ཤི་ན་ལི་ཊི་གསར་པ་བསྐྲུན་དགོས་ཡ་ཅིག་གང་ཡང་མེད་པ་རེད། བྱས་ཙང་དེ་སྡོམ་དེ་ག་འདྲས་བརྒྱབ་ཡོད་རེད་གསུངས་པ་ཡིན་ན། གཞན་ལ་གནོད་པ་དང་མ་གནོད་པ། གཞན་ལ་འཚེ་བ་དང་མི་འཚེ་བ། སངས་རྒྱས་ཆོས་ནི་མདོར་བསྡུ་ན། རྣམ་པར་མི་འཚེ་བ་ཉིད་དོ་གསུངས་པ་ནང་བཞིན། དེ་བཞིན་གཤེགས་པས་ཆོས་ཐམས་ཅད་མདོར་བསྡུས་པ་ཡིན་ན། འཚེ་བ་མེད་པའི་ནང་འདུས་ཀྱི་ཡོད་རེད། བྱས་ཙང་ཡ་རབས་དང་མ་རབས་ཀྱི་སོ་མཚམས་དང་། བཟང་སྤྱོད་དང་ངན་སྤྱོད་ཀྱི་སོ་མཚམས་བཟུང་ས་དེ། འཚེ་བ་ཡོད་མེད་ཀྱི་ཐོག་ནས་བཟུང་རྒྱུ་རེད། འཚེ་བ་ཡོད་མེད་ཟེར་ཡ་དེ་རང་ལས་གཞན་པའི་སྲོག་ལྡན་གྱི་སྐྱེས་བུ་ལ། སྲོག་ལྡན་གྱི་གང་ཟག་ལ་གནོད་འཚེ་འགྲོ་གི་འདུག་འགྲོ་གི་མི་འདུག་དངོས་དང་བརྒྱུད་ནས། འོ་ད་དེའི་དབང་དེའི་ཆ་ནས་ཨ་ནི་ང་ཚོས་ཡ་རབས་དང་ཡ་རབས་མ་ཡིན་པ་དང་། བཟང་སྤྱོད་དང་བཟང་སྤྱོད་མ་ཡིན་པའི་རྣམ་དབྱེ་དེ་འདུག་བྱས་ནས་ཕྱེ་འགྲོ་དུས་སྐབས་ལ་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། སོ་སོ་སོས་ཐག་བཅད་ཐུབ་ཡ་དང་སོ་སོས་ཤེས་ཐུབ་ཡ་ཅིག་རེད། དེ་ནང་གི་ལྐོག་གྱུར་དང་། མི་སི་ཊི་རི་དེ་འདྲ་གང་ཡང་ཡོད་མ་རེད། མི་སི་ཊི་སི་ཛམ། མི་སི་ཊིག་དེ་འདྲ་གང་ཡང་ཡོད་མ་རེད། ཁ་ཐུག་ང་ཚོས་ལམ་སང་དངོས་ར་རང་འཕྲོད་ཐུབ་ཡ་གཅིག་དང་། ཡང་མིན་ན་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་ལམ་ནས་ལམ་སང་སྒྲུབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་བོད་ཀྱི་ཆོས་རྒྱལ་ཚོའི་སྐབས་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16། ཟེར་ཡ་དེ། ཡ་རབས་དང་བཟང་སྤྱོད་བྱེད་མཁན་ཚང་མ་ལོག་གིས་ངེས་པར་དུ་ཉམས་སུ་ལེན་དགོས་ཡག་གི་སྡོམ་ཚིག་ཆེན་པོ་ཅིག་ངོ་ལ་ཡ་གསུངས་བཞག་པ་རེད། དགེ་བ་བཅུ་དེ་ག་འདྲས་བྱས་ནས་བགྲངས་ཡོད་རེད་ཟེར་ནས་གསུངས་པ་ཡིན་ཙང་གང་ག་ཕྱིན་པ་ནང་བཞིན་རེད། ལུས་ཀྱི་ལས་རྣམ་པ་གསུམ། ངག་གི་རྣམ་པ་བཞི། དེ་ལས་ལྡོག་པ་དེ་ལ་ཡ། ལུས་ངག་གི་ཉེས་སྤྱོད་ལས་ལྡོག་པའམ། ལུས་ངག་གི་མ་རབས་ཀྱི་སྤྱོད་ཚུལ་ལས་ལྡོག་པ། དེའི་ནང་ལ་མི་ཆོས་གཙང་མ་16་ཡ་ག་རེ་ག་རེ་འདོད་འགྲོ་གི་རེད། ད་མི་ཆོས་གཙང་མ་16་གི་ནང་ལ་ང་ཚོ་རྒྱུན་དུ་སྤྱི་ཚོགས་ཀྱི་ནང་ལ་རྒན་རབས་ལ་གུས་བཀུར་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་དོན་དག་ཁ་ཤས་ཟུར་དུ་བཏོན་ཡོད་རེད་མ་གཏོགས། སྤྱིར་བཏང་བྱས་པ་ཡིན་ན་ལུས་ངག་གི་མི་དགེ་བ་བདུན་ལས་ལྡོག་པའི་ཨ་ནི་སྤྱོད་ཚུལ་ཅིག་གསུངས་པ་ཡིན་ན་དེ་བཟང་སྤྱོད་ཆགས་ཀྱི་རེད། དེ་ཡ་རབས་ཆགས་ཀྱི་རེད། ལུས་ངག་གི་ལས་བདུན་པོ་དེ་ལས་ལྡོག་པ་ཡིན་ན་ཡང་དེའི་གཞི། ལུས་ངག་གི་མི་དགེ་བ་ལས་བདུན་པོ་དེ་འབྱུང་ཡག་གི་གཞི་དེ་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་ལ་ཐུག་ཡོད་པ་ཡིན་ཙང་དེའི་གཞི་རྩ་རབ་དེ་རེད། བྱས་ཙང་ང་ཚོས་སོ་སོ་ཐར་པའི་ཚུལ་ཁྲིམས་སྐོར་བཤད་པའི། སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་ངོ་བོ་བཤད་པའི་སྐབས་ལ། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་ཟེར་ནས་ལབ་ཀྱི་འདུག་ཨ། གཞན་ལ་གནོད་པ། གཞན་ལ་དངོས་སུ་གནོད་པའི་བྱ་བ་དང་། གཞན་ལ་དངོས་སུ་གནོད་པའི་བྱ་བ་དེ་བཅས་གང་ལས་འབྱུང་བའི་གཞི། དེ་བཅས་ཚང་མ་ལས་ལྡོག་པ་ཡིན་ན། ཨ་ནི་སོ་ཐར་པའི་ཚུལ་ཁྲིམས་ཀྱི་ངོ་བོ་རྫོགས་པ་ཆགས་ཀྱི་རེད་ཟེར་གསུངས་པ་ནང་བཞིན། ང་ཚོའི་ཡ་རབས་དང་བཟང་སྤྱོད་ཀྱི་གནས་ཚུལ་ཆ་ཚང་བ་ཞིག་ཡོང་བར་བྱེད་པ་ལ་ཡ་གཞན་གནོད་གཞི་དང་བཅས་པ་ལས་ལྡོག་དགོས་ཀྱི་ཡོད་རེད།